ལྷག་དོན་དགོན་པའི་ནང་ལ་ཡོད་བསྡད་པའི་སྙིང་རྗེ་ཡང་ད་དགེ་ཚུལ་གཞོན་ནུ་དེ་ཚོ་གྲས་ལ་ཡ་དེང་དུས་ཀྱི་སློབ་སྦྱོང་སྤྲོད་ཡག་དང་དེ་ཚོ་དམིགས་བསལ་གྱི་ལྟ་རྟོག་མ་བྱས་ན། ང་ཚོ་དེ་སྔའི་ལམ་རུ་ཞིག་ཡིན་ཟེར་ནས་དཔེ་ཆ་ཚིག་སྐམ་པོ་ཞིག་ལབ་ཉལ་ཐང་འདྲ་ཡི་བཏང་། དེ་འདྲ་ཞིག་མ་གཏོགས་མེད། དེ་སྔ་ཕྱིན་པ་ཡིན་ན་ལོ་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་ཞིག་གི་ད་དུས་ཚོད་སྐྱེལ་དུས་སློབ་གྲྭར་འགྲོ་ཡག་གི་དུས་ཚོད་དེ་དུས་ཡུན་འདི་གི་འདས། དུས་ཡུན་འདི་གི་རྫོགས། དེའི་རིང་ལ་ཡང་ཚིག་སྐམ་པོ་ཞིག་ལབ་ཤེས་པ་དེ་གཞུག་གུ་སོ་སོ་མི་ཚེ་གང་པོ་དགོན་པ་གྲྭ་ཚང་འདི་ནང་ལ་བསྡད་ནས་མི་ཚེ་མཐའ་འཁྱོངས་ན་དེ་གཅིག་འགྲིག་འགྲོ་གི་རེད་དེ། ཨེ་ནི་ཡང་ཚོད་ཞིག་ནས་ཅིག་འདི་ནང་སྡོད་འདོད་མེད་པའི་བཟོ་འདྲ་ཅིག་ཆོས་མགོ་མ་ཐོན་པའི་བཟོ་འདྲ་ཆགས་པ་ཡིན་ན། གང་ཚང་སོ་ནས་སྤུ་གུ་འདི་དངོས་གནས་ད་དགོན་པ་གྲྭ་ཚང་ལ་ལོག་ལྟ་སྐྱེ་ཡག་ཅིག་ད་ང་ཆུང་ཆུང་སྒང་ལ་ཨ་ནི་ཚིག་སྐམ་པོ་ཞིག་བསླབ་བྱས་སློབ་གྲྭར་འགྲོ་ཡག་གོ་སྐབས་བྱུང་མ་སོང་། ཨ་ནི་ཡང་ན་དཔེར་ན་སྦྲུལ་ལ་གྲྭ་ཆས་གཡོགས་པ་ནང་བཞིན་ཆོས་ཟིན་ཞེས་པ་བློ་འཛིན་ཞེས་པ་དེ་ལ་མ་ཚིག་འགྲེལ་ཞིག་བརྒྱབ་བྱས་ཅིག་བྱུང་ནའི་རེད་དེ། ད་དེ་ཡོད་མ་རེད། ཚིག་སྐམ་པོ་རྐྱང་རྐྱང་བལྟས་བྱས་ད་ཐབས་སྡུག་བྱས་སོང་། ངའི་མི་ཚེ་འཕྲོ་བརླག་ཕྱིན་ཟེར་ཡག་གི་ཉེན་ཁ་འདུག་ཨ། ད་དེ་འདྲ་ཡིན་དུས་ཚེ་དགོན་པ་གྲྭ་ཚང་གི་ཅིག་གྲྭ་ཆུང་ཡོད་པ་དེ་ཚོའི་གྲས་ལ་ཡ་ད་ཁོ་ར་ཅིག་གྲྭ་རབ་ཏུ་བྱུང་བ་རང་བྱས་ནས་མི་ཚེ་སྐྱ་རེ་ཡིན་ནའི་འགྲོ་སྟངས་ཅིག་ཆོས་ཡག་པོ་ཅིག་བསླབ། བློ་འཛིན་བྱ་གལ་ཆུང་ཆུང་རེད། དོན་དག་ཤེས་པ་བྱ་ཡག་དཔེ་གལ་ཆེན་པོ་རེད་བ། ཆོས་ཡག་པོ་ཤེས་པ་ཡིན་ན་ཕྱིན་ཆད་དགོན་པ་གྲྭ་ཚང་ནས་མར་ཕྱི་ལོགས་ལ་མར་ཐོན་པ་ཡིན་ནའི་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ཤེས་མཁན་གྱི་པ་ཕ་ཞིག་བྱས་པ་ཡིན་ན་འགྲིག་གི་རེད་བ། འདོན་པ་སྐྱོར་རྒྱུ་ཡོད་པས་ཕན་མ་སོང་བ། དོན་དག་ཤེས་པ་ཞིག་དགོས་རེད་བ། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོས་འགན་ལྗིད་པོ་རེད་ཤག་ཅིག་དགོན་པ་གྲྭ་ཚང་གི་འགན་གྱི་ལྟ་རྟོག་བྱེད་མཁན་ཚོས་ཡག་པོ་མ་བྱས་ན་སྤྱི་ཚོགས་ནང་ལོགས་ལ་ཡ་ནི་ཕན་རྒྱུའི་ཚབ་ལ་ཡ་གནོད་ཡག་གི་ཉེན་ཁ་དང་བྱིས་པ་མང་པོའི་མདུན་ལམ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། སོ་སོ་མ་བྱས་ན།